རྒྱལ་སྲས་ལག་པའི་སྐོར་ཐར་པ་འཇོན་དེ་ཡོད་ཅིང་། ནན་ཏན་དུ་སོང་། ནན་ཏན་དུ་འདུན་མ་དང་བཅས་པ་ལ་ཐོག་མ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། དེ་ནས་དེ་རིང་འདི་གསེར་ཁང་ཐོས་བསམ་སྨོན་གླིང་གྲྭ་ཚང་དང་རིན་པོ་ཆེ་དབུ་བརྙེས་པའི་དུས་དྲན། ད་དབུ་བརྙེས་ནས་ལོ་ངོ་19་དང་14་འཁོར་འགྲོ་བ་རེད། འོ་དེ་རེད་སོང་ཙང་། དེ་དག་ནས་ག་སོང་ད་དུས་དྲན་ངོ་སྤྲོད་ཟེར་ན་2008་ཀྱི་ལོ་ནས་བཟུང་སྟེ་རེད་བ། དེ་དང་རྩ་བ་བྱུང་ས་འདྲ་བོ་དེ་ཚོ་བདུན་ཅུ་དོན་གྲངས་བྱས། དེ་ནས་དང་དུ་དང་དུ་བཏང་སྟེ། ལྷག་བསམ་སྟོན་མཇུག་སྐོར་དེ་99་ནས་བྱས། 99་ནས་2008་བར་དུ་ནས། གནས་ཚུལ་དེ་ཚོ་སྤྱི་བཏང་མང་ཆེ་ཅིག་རྒན་པ་ཚང་མ་མཁྱེན་གྱི་རེད་བ། དེའི་བར་དུ་ནས་དམ་དྲག་གནང་། འོ་དེ་འདྲའི་ཅིག་གནང་། ད་2008་ནས་བཟུང་སྟེ། ར་ཏི་ན་ཡོད། འོ་དེ་འདྲའི་བྱས་ནས་ནི། རྒྱུ་མཚན་ཀུན་སློང་གང་ཡང་མེད་པ་བྱས་ནས་དེ་འདྲའི་བྱས་ནས་ནི། གདན་ས་ནང་ལ་དེ་འདྲའི་གི་ནི་གནང་སྦྱིན་དམ་ཆོས་ཀྱི་ལས་འགུལ་ཧ་ཅང་གི་ནི་ཚབས་ཆེན་པོ། སྔོན་ཆད་ཡིན་ན་ཅི་ལྟར་ངས་དེ་མོ་ངོ་ཤེས་སོང་། སྔོན་ཆད་ཡིན་ན་བྱུང་མ་མྱོང་། གདན་ས་ནང་ལ་དེ་ལྟ་བུ་དེ་འདྲ་བྱུང་མ་མྱོང་། ཁྱེད་རང་བཙན་བྱོལ་སྤྱི་ཚོགས་ལ་དེ་ནང་ལ་ནི་དེ་འདྲ་བྱུང་མ་མྱོང་ཟེར་གྱི་དེ་འདྲ་ཅིག་བྱུང་ནས། དེ་ལ་བརྟེན་ནས་ང་རང་ཚོས་ནི་ག་སོ་གནང་སྦྱིན་དམ་ཆོས་ཟེར་ནས་དེ་གནང་སྦྱིན་དམ་ཆོས་བྱེད་ཡ་ཟེར་དེ་ཧ་ཅང་གི་ནི་ཚབས་ཆེན་པོ། དེ་འདྲ་ཞིག་རེད་དེ། དོན་དག་སྙིང་པོ་འདྲ་བོ་དེ། ད་སོ་སོ་གི་བསྟེན་ཡག་གི་ལྷ་དང་བླ་མ། སོ་སོ་གི་ཉམས་སུ་བླངས་བསྡད་ཡག་ཐོས་བསམ་སྒོམ་སྒྲུབ་གནང་ས། ཕ་བླ་མ་ཡབ་སྲས་ཀྱི་བརྒྱུད་པའི་དགེ་ལྡན་སྙན་བརྒྱུད་ཀྱི་བསྟན་པ་བསྟན་འཛིན་དང་བཅས་པ་ཚང་མ་ལ་ནི་འབྲེལ་བ་བཅད་ཀྱི་ཡིན་ཟེར་ལབ་ནས། གནང་སྦྱིན་དམ་ཆོས་བྱེད་ཡ། དེ་ཚེ་གནང་སྦྱིན་དམ་ཆོས་བྱེད་པ་ཙམ་དུ་མ་ཟད་ད་དེ། ཁོ་རང་ཚོ་གི་ཕར་ཕྱོགས་ཀྱི་ད་དགོངས་པ་བཞེས་སོང་བྱས། བསམ་ཚུལ་ནང་བཞིན་བྱས་ནས་ལས་འགུལ་སྤེལ་ཡ་ནང་བཞིན་བྱས་ནས་འགྲོ་བ་ཡིན་ན། དགེ་ལྡན་སྙན་བརྒྱུད་བསྟན་པ་བསྟན་སྲུང་དང་བཅས་པ་དང་འབྲེལ་བ་ཡོད་མཁན་གྱི་རིས་སུ་གྱུར་པ་ད་ལྟ་ང་རང་ཚོ་ད་ཤུལ་ལ་སྔོན་བྱོན་གྱི་སྐྱེས་བུ་དམ་པ་རྣམས་ཀྱིས་ང་ཚོ་གི་ཤུལ་ལ་ལྷག་བཞག་རྒྱུ། མཛད་རྗེས་མཛད་པ་རྣམས་ཀྱི་མཆོག་ཏུ་གྱུར་པ་གསུང་གི་མཛད་པ། གསུང་འབུམ་དང་བཅས་པ་ཚང་མ་ནས་མེ་བསྲེགས་བཏང་། འོ་དེ་འདྲ་བྱེད་ཡག་གི་ནས་འཆར་གཞི་ཡོད་པ་དེ་སྔོན་མ་ནས་2008་ལོ་ལ་དངོས་བྱུང་བརྒྱུད་གསུམ་ནས་ང་ཚོ་ཧ་གོ་བ་རེད། འོ་དེ་ལྟ་བུའི་གི་ནས་ལས་འགུལ་དེ་ལ་ང་རང་ཚོས་འཇུག་ཐུབ་ཀྱི་མེད་པ་ཡིན་སོང་ཙང་། ཁས་ལེན་བྱ་འདོད་རྩ་བ་ཉིད་ནས་མེད་པ་ཡིན་སོང་ཙང་། ཨ་ནི་2008་ལོ་ལ་དེ་འདྲ་བྱས་ནས་ཁ་ཁ་ཆགས་རེད། སྤྱི་བཏང་ངས་དེ་སྔོན་མ་ནས་ནས་ང་རང་ཚོ་ད་དེ་ནས་ཞུ་བའི་ངས་ཕལ་ཆེར་ད་རིགས་གཉིས་ཀྱི་ཆེན་རེད། སེ་ར་ལ་དེ་ལ་ཚོགས་འདུ་ཚོགས་པ་རེད། ཚོགས་འདུ་ཚོགས་ས་ལ་ནི་གཏམ་བཤད་བྱེད་ག་སྐད་ཆ་བཤད་ས་ཚོགས་འདུ་ང་ཚོ་འགྲོ་བ་རེད། འགྲོ་ཡིན་ནས་ཕར་ཕྱོགས་ཀྱི་ངོས་ནས་གཏམ་བཤད་བྱེད་ཡ་དེ་ལ་ངས་དེ་དུས་ནས་ཞུས་ཡིན། གོང་ཚད་འཇལ་ཡ་འདྲ་བོ་ཅིག་དང་ཚོང་པ་ནས་མ་བཟང་ན་གོང་འདྲི་ཡ་འདྲ་བོ་ཅིག་འོ་དེ་འདྲའི་གི་ནས་གཞི་རྩ་འདྲ་བོ་ཅིག་རྩ་བ་ཉིད་ནས་མི་འདུག་མཐོང་གི་ཡོད་མ་རེད། འོ་དེ་དུས་སོང་ཙང་ནས་དེ་དུས་ནས་ཞུ་ངས་རོགས་པ་ཚོ་ལ་ཞུས་བཞག་ཡོད། འོ་དེ་ནང་བཞིན་རེད། ད་དེ་འདྲས་བྱས་ནས་ནི་ང་རང་ཚོ་གི་ནི་བློས་བཏང་ཐུབ་ཀྱི་མེད་པ། མནའ་སྐྱེལ་དམ་འཇོག་ཟེར་མཁན་དེ་སྤྱིར་བཏང་རབ་ཏུ་བྱུང་བའི་སྡེ་གིས་ཆོག་གི་མེད་པ། དེ་ཙམ་དུ་མ་ཟད་མནའ་སྐྱེལ་ད་ས་མནའ་སྐྱེལ་ཡ་དང་དམ་འཇོག་བྱེད་ཡ་དེ་འདྲ་མ་རེད་པ། སོ་སོ་གི་བསྟེན་ཡ་གི་ལྷ་བླ་མ། བརྒྱུད་པ་དང་བཅས་པ་དེ་ཚོ་ཚང་མ་ལ་ནི་འབྲེལ་བ་བཅད་ཀྱི་ཡིན་ཟེར། ད་ནས་བཟུང་སྟེ་འབྲེལ་བ་བཅད་ཀྱི་ཡིན་ཟེར། དེ་ནི་ད་ཆོས་དང་ཟང་ཟིང་གང་ཅིའི་ཐད་ནས་འབྲེལ་བ་བཅད་ཀྱི་མེད་ཟེར་ལབ་ནས་ནི། དཀོན་མཆོག་དཔང་དུ་བཙུགས་ནས་དམ་བཅའ་བྱས་ཡ་ལས་འགུལ་སྤེལ་གནང་རེད། འོ་དེའི་འོག་ལ་ང་རང་ཚོ་ཤར་ཕྱོགས་ ཐུབ་ཀྱི་མེད་པ་ཡིན་སོང་ཙང་ང་རང་ཚོའི་གི་འདུག་སེ་བྱས་ནས་ནས་གཞི་གསར་པ་སྒང་ལ་ཐབ་གསར་པ་བཙུགས་ནས། གདན་ས་ཁག་ནང་ལ་དེ་འདྲ་བྱས་ནས་ནི་བསྡད་དགོས་ཡ། རྒྱུ་མཚན་དེ་དེ་རེད། འོ་དེ་ཚོ་ང་རང་ཚོ་ཡིན་ན་ད་ལྟ་འདི་ནས་ཞུ་ཡོད་ངེས། ད་གསར་པ་རྣམ་པ་ཚོ་ད་ཞེ་དྲག་བྱེད་མ་རེད། ད་རྒན་པ་ཚོ་མང་ཆེ་བྱེད་ཀྱི་ཡོད་པ། ང་རང་ཚོ་གི་འདི་ཟུར་དུ་གྲྭ་ཚང་གསར་དུ་བཙུགས་དགོས་ཡ། འོ་དེའི་རྒྱུ་མཚན་དང་དགོས་པ་སོ་སོ་ལ་དཀའ་ངལ་ག་རེ་འཕྲད་ཡོད་མེད། དཀའ་ངལ་ག་འདྲས་ཅིག་འཕྲད་ན་ཡང་སོ་སོ་གི་ཐ་ན་སོ་སོ་གི་སྲོག་ལ་གཏོགས་ཀྱང་བློས་བཏང་མ་ཐུབ་ཡ། འོ་དེ་འདྲའི་གི་ནི་གནད་དོན་འོག་ནས་ང་རང་ཚོ་འདུག་སེ་བྱས་ནས་ཟུར་དུ་ནས་གཞི་གསར་པ་དང་ཐབ་གསར་པ་བྱས་ནས་འདུག་སེ་བྱས་ནས་ནི་གདན་ས་ཆགས་དགོས་ཡ། འོ་དེ་ཚོ་དུས་ནམ་ཡང་བརྗེད་ཡ་ཡོད་མ་རེད། བརྗེད་རྒྱུ་ཡོད་མ་རེད་ལབ་དུས་ཡ། ཕར་ཕྱོགས་སྒང་ལ་སོ་སོ་ལ་འདི་འདྲའི་བྱས་ནས་བསམ་ངན་བསྒྱུར་བཟོ་བྱས་ནས། དེ་ཚོ་ལ་ནི་ཁ་གཏད་བཅག་དགོས་རེད། དེ་འདྲའི་སུ་རྩ་བ་ཉིད་ནས་ཟེར་གྱི་ཡོད། ང་རང་ཚོའི་2008ལོ་ལ་འདི་འདྲའི་བྱས་ནས་གཞི་གསར་པ་སྒང་ལ་ཐབ་གསར་པ་བཙུགས་འདི་འདྲའི་བྱས་བསྡད་ཡ་གི་རྒྱུ་མཚན་ག་རེ་རེད། ང་རང་ཚོའི་གི་བསྟན་ཟེར་ཡ་ལ་བླ་མ་ལྷ་སྲུང་དུ་བཅས་པ། སྙན་བརྒྱུད་ཀྱི་བསྟན་པ་འདི། མི་ཉམས་རྒྱུན་འཛིན་དང་ཉམས་པ་གོང་འཕེལ་བྱེད་ཀྱི་ཡིན། དེའི་ཆེད་དུ་ནི་ཟུར་དུ་བསྟན་པ་དང་། བསྟན་དགོས་པའི་དེ་འདྲའི་གི་དགོས་པ། སོ་སོ་གི་དེ་དུས་ཐག་གཅོད་བྱེད་རྒྱུ་དེ་ཡོད་པ། ཐག་གཅོད་བྱེད་རྒྱུ་དེ། དུས་ནམ་ཡང་མ་བརྗེད་པ་ཅིག་སེམས་ལ་ཉར་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ཞུ་གི་ཡོད་པ་རེད། དེ་ལས་མ་གཏོགས་པའི་ང་རང་ཚོ་ལ་ནི་2008ལ་དཀའ་ངལ་ག་ཚོད་ཅིག་སྤྲད་སོང་། དཀའ་ངལ་སྤྲད་མཁན་དེ་ལ་ནི་ཁ་གཏད་ལངས་དེ་ལ་འདི་ཅིག་འདི་འདྲ་བྱེད་དགོས་རེད་ད། འོ་དེ་འདྲའི་རྩ་བ་ཉིད་ནས་ཟེར་གྱི་ཡོད་རེད། ང་རང་ཚོ་ཕ་བླ་མ་ཡབ་སྲས་བརྒྱུད་པ་ནས་བཅས་པའི་ད་ལྟའི་བར་དུ། དགེ་ལྡན་སྙན་བརྒྱུད་ཀྱི་བསྟན་པ་བསྟན་འཛིན་དུ་བཅས་པ་རྣམས་ཀྱིས། ཐ་ན་གཞན་ལ་ནི་ཚིག་རྩུབ་སྨྲ་བ་ལ་སོགས་དེ་འདྲའི་གི་བྱ་ཚུན་ཆད་ནས་སྤངས་ནས་ཆོས་ཡང་དག་པ། འོ་དེ་འདྲའི་བྱས་ནས་ད་ལྟའི་བར་དུ་བརྒྱུད་པ་ཡོད་དེ། དེ་ང་རང་ཚོ་གི་དེའི་རྗེས་སུ་འཇུག་མཁན་ཡིན། དེ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་ཡིན་ཟེར་དེ་ལབ་ཀྱི་ཡོད་རེད་པ། དེ་ལབ་ཀྱི་ཡོད་རེད་མ་གཏོགས་གཞན་པ་གི་དེ་དེ་ཡོད་མ་རེད། འོ་དེ་ལ་ནི་དེ་ཚོ་རེད་དེ་མ་བརྗེད་པ་ཅིག་ཧ་ཅང་གི་ནི་གལ་ཆེན་པོ། དུས་དྲན་ས་དེ་དེ་རེད། ལོ་ངོ་14འགྲོ་གི་རེད། ད་ལོ་བྱས་ན་གཞི་གསར་པ་སྒང་ལ་ཐབ་གསར་པ་བཙུགས་ནས་འདུག་ཟེར་ནས། གསེར་བུམ་ཐོས་བསམ་ནོར་གླིང་གྲྭ་ཚང་དབུ་བརྙེས་ནས་ལོ་ངོ་ཧྲིལ་པོ་14རེད་འགྲོ་གི་རེད་པ། 14འཁོར་འགྲོ་གི་རེད། འོ་དེ་འདྲའི་གི་ལོ་ངོ་14རིང་དེ་ལ། ད་ལྟ་བར་དུ་ང་རང་ཚོའི་གི་ཕར་ཕྱོགས་སྒང་ལ་བསམ་ངན་བསྒྱུར་བཟོ་བྱས་སོང་ཟེར་ལབ་ནས་དེའི་ཁ་གཏད་ལ་ལངས་བཞག་རྒྱུ། ཁ་ནས་མ་སྐད་ཆ་ཚིག་གཅིག་བཤད་ཡོད་མ་རེད། བཤད་དགོས་ཡ་ཡོད་མ་རེད། སེམས་ནང་ལ་དྲན་གྱི་ཡོད་མ་རེད། དྲན་དགོས་ཡ་ཡོད་མ་རེད་དེ། ག་རེ་དྲན་དགོས་རེད་ཟེར་ལབ་ན། ང་རང་ཚོ་ནས་སོ་སོ་གི་བསྟན་པ་བསྟན་སྲུང་དུ་བཅས་པ་དེ་ལ་ཡིད་ཆེས་ཀྱི་དད་པ་དེ་བློས་བཏང་ཐུབ་ཀྱི་མེད་པ། འོ་དེ་སེམས་ལ་དྲན་ནས་དེ་གི་དོན་དུ་དེ་དག་གི་བསྟན་བཞག་རྒྱུ་དེ་ནས་དགེ་ལྡན་སྙན་བརྒྱུད་ཀྱི་བསྟན་པ་དེ་ལ་འཛིན་སྐྱོང་སྤེལ་གསུམ་བྱ་ངེས་ཡིན་པ། སྔོན་བྱོན་གྱི་སྐྱེས་བུ་དམ་པ་དེ་དག་གི་ནི་རྗེས་འཇུག་ཡིན་པ། འོ་དེ་ཚོ་ནི་མ་བརྗེད་པ་ཅིག་སེམས་ལ་ཉར་དགོས་ཡ། དམིགས་བསལ་གྱི་2008ལོ་ལ་ཟུར་དུ་འཐེན་ནས། སྤྱི་ཚོགས་ནང་ལ་མི་རིགས་གཅིག་པ་ཡིན་ན་ཡང་སྐད་ཆ་བཤད་ཀྱི་མེད་པ། ཁོ་རང་ཚོའི་ས་ཆ་ལ་ཚོང་ཁང་དང་ཁོ་རང་ཚོ་ཡོད་ས་དེ་བར་འགྲོ་ས་མེད་པ། ཡར་མར་འགྲོ་དུས་མོ་ཊ་དེ་ཚོ་ནས་མཉམ་དུ་འགྲོ་ས་མེད་པ། འོ་དེ་འདྲའི་ཡན་ཆད་ཡིན་ནི་དཀའ་ངལ་ཅིག་འཕྲད་ན་ཡང་དེ་ཚོ་ཚང་མ་དཀའ་ངལ་བློས་བཏང་བྱས་ཡ་དེ་ག་དོན་དག་དེ་ང་རང་ཚོ་ནས་དགེ་ལྡན་སྙན་བརྒྱུད་ཀྱི་བསྟན་པ་དེ་འཛིན་སྐྱོང་སྤེལ་གསུམ་ཧྲ་ཏག་ཏག་ཅིག་བྱས་དོན་དག་ལ་དེ་ཚང་མ་ནི་ང་རང་ཚོས་བློས་བཏང་རྒྱུ་རེད། འོ་དེ་ཚོ་ནི། དེ་དག་གི་དོན་དུ་ང་རང་ཚོ་གི་དེ་འདྲའི་གི་བློས་བཏང་བྱེད་ཡ་དང་། འོ་དེ་ཚོ་མ་བརྗེད་པ་བྱེད་དགོས་ཡ་དེ། ཧ་ཅང་གི་གལ་ཆེན་པོ་རེད། དུས་དྲན་གྱི་སྐབས་སུ་དེ་དྲན་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ཧ་ཅང་གི་གལ་ཆེན་པོ་རེད། ཇི་ལྟར་སྤྱོད་འཇུག་ཆེན་མོར་གསུངས་པ་ནང་བཞིན་འདས་པ་ཐམས་ཅད་སྟོང་མི་འགྱུར། དེ་ལྟར་དྲན་པའི་ཡུལ་དུ་གྱུར་ཟེར་གྱི་འདུག་བ། ད། ད་2008ལོ་གི་གནས་ཚུལ་དེ་ཚོ་ཇི་མ་ཇི་བཞིན་སྔོན་མ་ནང་བཞིན་བྱས་ནས་ང་རང་ཚོས་དེ་འདྲ་མཐོང་ཡ་དང་མིག་ཟིན་ལག་པ་མཐོང་ཡ་དང་དེ་རེད། མིག་མཐོང་ཡ་དང་ལག་པ་ཟིན་ཡ་དེ་རེད་གི་ཡོད་མ་རེད་དེ། ཡིན་ན་ཡང་ག་རེ་བྱུང་ཡོད་མེད་སོ་སོ་གི་མང་ཆེ་གཅིག་གིས་སོ་སོ་གི་ནས་སེམས་ཀྱི་གཏིང་ནས་ཚོར་བ་དེ་མྱོང་ཡོད་རེད་བ། དེ་ལྟ་བུའི་དཀའ་ངལ་ཚང་མ་ཁྱད་དུ་བསད་བློས་བཏང་བྱས་ནས་བཟོད་དུ་ཡ་གི་འདི་མ་བརྗེད་པ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ། འོ་དེ་རེད། དེ་རེད་སོང་ཙང་དེ་ལ་ཨ་ནི་སྤྱིར་བཏང་དུས་དྲན་ཟེར་ན་དེ་འདྲ་ཟེར་ཡོད་རེད་བ། ད་དབུ་བརྙེས་པའི་དུས་དྲན་ཟེར། དབུ་བརྙེས་ལུགས་བརྙེས་སྟངས་ག་འདྲས་རེད་འདུག་སྤྱིར་བཏང་ངས་ཐེངས་མ་མང་པོ་ཞུས་ཚར་རེད་བ། ཞུས་ཚར་རེད། ད་ཨ་ནི་ག་ཟེར་རེད། ད་ང་འདིར་བ་ཁ་ལོ་འདི་རེད་བྱས་ནས་དུས་དྲན་དེ་རེད། གཏམ་བཤད་འདྲ་བོ་ཅིག་བྱས་ནས་ད་ལོ་ཧྲིལ་པོ་14འདྲ་བོ་ཅིག་རེད་འགྲོ་བ། ཡིན་ནའི་སོ་སོ་ལ་འཇོན་ཚོད་དང་ཤེས་ཡོན་དང་ཉམས་མྱོང་དང་གང་ཅི་གང་ཅི་ཡོད་མ་རེད། མེད་ན་ཡང་སོ་སོ་གིས་ནས་ད་ལྷག་བསམ་རྣམ་དག་གི་ཐོག་ནས་སོ་སོས་གང་ཤེས་པ་གང་འཇོན་པ། འོ་དེ་འདྲས་བྱས་ནས་ནས། འདི་ནི་བ། གཏམ་ཚིག་གཅིག་བཤད་པ་ཡིན་ན་དེ་འདྲའི་གི་བཤད་བཞག་རྒྱུ་རེད་མ་གཏོགས། ངས་ཤེས། ངས་འཇོན་གྱི་ཡོད། ང་ཉམས་མྱོང་ཡོད། ངས་ཐུབ་ཀྱི་ཡོད་ཟེར་ནས་རྩ་བ་ཉིད་ནས་བཤད་ཡ་མ་རེད། སོ་སོ་གིས་དེ་འདྲའི་བྱས་ནས་གང་འཇོན་པ་གང་ཤེས་པ་དེ་ཚོ་འདི་ནི་བ་བཤད་དགོས་ཡ་དོན་དག་དེ་ག་རེ་སོ་སོ་ཡིན་ནས་2008ལོ་ལ་སྡོད་ས་ཟུར་དུ་བཏོན་ནས་བསྡད་དགོས་ཡ་རྒྱུ་མཚན་དེ་རེད། ཅི་ལ་དེ་སྔོན་མ་ནས་རྒན་པ་རྣམ་པ་ཚོ་གནས་བརྟན་བགྲེས་སོང་རྣམ་པ་ཚོ་གསུང་གི་འདུག་སྔོན་མ་2008ལོ་ལ་དཀའ་ངལ་ག་ཚོད་འཕྲད། སྒྲིག་གཞི་མཉམ་དུ་ཡག་པ་སྐད་ཆ་དེ་ཚོ་བཤད་ལས་དཀའ་ངལ་འཕྲད་དེ་སྒང་ལ་ཧ་ཅང་མེད་ན་མི་གི་ད་གཞན་པ་ཚོ་གིས། ཉེས་རྡུང་འདྲ་བོ་དང་། ད་ཁྱེད་རང་ཚོ་མནར་གཅོད་བཏང་རྒྱུ་མ་བྱས་ན་ཧ་ལམ་མ་སོང་ན་གནས་འདི་ནས་ཕུད་ཀྱི་རེད་མདོག་མདོག་བྱས། ཉི་མ་སང་ཉིན་ནས་ཁྱེད་རང་ཚོ་འདི་ནས་ཕུད་ཀྱི་རེད་མདོག་མདོག་བྱས། དེ་འདྲའི་གི་སྐད་ཆ་ཡང་བཤད་ཡ་རེད་བ། དེ་འདྲ་ངས་རྒན་པ་ཚོ་ལ་ཞུས་ཡིན། ཁོ་རང་ཚོ་ལ་ང་ཚོ་འདི་ནས་མནར་གཅོད་བཏང་རྒྱུ་མ་བྱས་འདི་ནས་ཕུད་ཡ་དབང་ཆ་ག་ཡོད་རེད། ས་སྦ་ར་གང་ཅིའི་དབང་ཆ་ཁོ་རང་ཚོ་ལ་མེད་བ། ང་རང་ཚོ་བསྡད་ས་ཚང་མ་ནི་རྒྱ་གར་ས་ཡི་གི་ས་ཆ་རྒྱ་གར་བཀའ་དྲིན་ཆེན་པོ་འདི་གི་ས་ཆ་སྒང་ལ་བསྡད་ཡོད་རེད། རྩ་བ་ཉིད་ནས་ཁོ་རང་ཚོ་ལ་མི་གཅིག་མ་གཏོགས་མ་ལྷག་ན་ཡང་། ས་ཆ་འདི་ནས་མར་ཕུད་ཡག་གི་ཐོབ་ཐང་ཁོ་རང་ཚོ་ལ་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་དུས་ངས་2008ལ་རྙོག་དྲ་ཆེན་པོ་ལངས་ཏེ་ཚོགས་འདུ་ཡར་ཚོགས་ཡར་མར་གོ་བསྡུར་བྱེད་སྐབས་ལ་ངས་རྒན་པ་ཚོ་ལ་ཞུས་ཡོད། སོ་སོ་ཡིན་ནའི་དེ་དུས་ནས་སེམས་གཏིང་ན་དྲན་ཡག་བསམ་ཚུལ་འདྲ་བོ་དེ། དེ་འདྲའི་དྲན་གྱི་ཡོད། ཡིན་དོན་ངོ་མ་ལ་ད་རེད་དེ། ང་རང་ཚོ་བསྡད་ས་དེ་རྒྱ་གར་ས་ཆ་རེད། རྒྱ་གར་ས་ཆ་སྒང་ལ་ང་རང་ཚོ་ལ་ནི་ཁྱོད་འདི་སྒང་ལ་བསྡད་ཆོག་མི་ཆོག་པར་འགྲོ་དགོས་རེད་ཟེར་ལ་ནི་ཁོ་རང་ཚོ་ལ་ནི་ས་སྦ་ར་གང་ཅིའི་དབང་ཆ་མེད་པ་ང་རང་ཚོ་ག་འདྲས་སེ་ཕུད་རེད། དེ་དང་དེ་ནང་བཞིན་ད་ལྟ་2008ནས་བཟུང་སྟེ་དུས་ད་ལྟའི་བར་དུ། ས་ཆ་དེའི་སྒང་ལ་ཕར་ཕྱོགས་ཀྱི་ངོས་ནས་མི་ལ་ཚོད་མ་བཟོ་བ་ནང་བཞིན་བྱས་ནས་ཡང་། མ་བཟོས་ནས་མ་བཟོས་རང་བཟོས་ཀྱིས་བཞག་དགོས་ཐུག་ཡ་དེའི་དོན་དག་ག་རེད། ཁོ་རང་ཚོ་ལ་དབང་ཆ་སྦ་ར་གང་ཅིག་མེད་པས་དེ་རེད། དེ་མ་གཏོགས་ཁོ་རང་ཚོ་ལ་དབང་ཆ་ཡོད་ཅི་ཅི་ཡིན་ན་ནི། དེ་དུས་ནས་ང་རང་ཚོས་ཁོ་རང་ཚོ་བཤད་པ་ནང་བཞིན་བྱས་ནས་ཕུད་ཚར་རེད། དེ་དུས་ནས། དེ་འདྲས་རེད། འོ་དེ་ཚོའི་རིགས་དེ་ནས་ང་རང་ཚོ་མི་རྒྱ་གར་གྱི་སྤྱི་བཏང་ཡོད། རྒྱ་གར་ཨ་མེ་རི་ཀ་ལ་ཞུ་གི་ཡོད་རེད། དེ་ནང་བཞིན་དོན་ལ་བདེན་པ་རེད། ང་རང་ཚོ་འདི་ལ་ནི་སོ་སོའི་ཆོས་སོ་སོ་གིས་བྱེད་ཆོག་ཡ། སོ་སོ་ལྷ་སོ་སོ་བསྟེན་ཆོག་ཡ་དེ་རྒྱ་གར་དམངས་གཙོ་རང་དབང་ཆོས་དད་རང་དབང་ཡོད་པ། དེ་གི་ཐོག་ནས་ནི་གནས་ཐུབ་ཡ་རེད་མ་གཏོགས། གནས་བསྡད་ཡ་ཅིག་འདུག་བ། གནས་བསྡད་ཡ། དེ་འདྲའི་གནས་བསྡད་སོང་ཙང་། ས་གནས་གཞུང་ཡིན་ན་རྒྱ་གར་དབུས་གཞུང་ཡིན་ན་དེ་དག་གིས་ནི་བཀའ་དྲིན་མ་བརྗེད་པར་དྲན་དགོས་ཡ། ཡང་སེ་ཡང་སེ་དེ་འདྲའི་དྲན་དགོས་ཡ་དེ་ཚོ་ཡིན་ན་ཧ་ཅང་གི་གལ་ཆེན་པོ་རེད། དེ་ཚོ་ཚང་མ་མཁྱེན་གྱི་རེད་བ། མཁྱེན་གྱི་རེད། དེ་གཅིག་རེད། དེ་ནས་གཉིས་ལ་ད་ལྟ་ང་རང་ཚོས་2008ནས་བཟུང་སྟེ། ད་ཁྱེད་རང་ཕར་ཕྱོགས་ངོས་ནས་ལབ་མཁན་དེ་འདྲ་ཡོད་རེད། དང་པོ་ང་རང་ཚོ་ནས་96ནས་བཟུང་ནས་2008བར་དུ་དཀའ་ལས་བརྒྱབ་བསྡད་མཁན་གྱི་མི་ཚོས་ལབ་དགོས་པ་རེད། ད་ཁོ་རང་ཚོ་ད་2008ལ་ཁ་ཁ་རེ་ཅིག་འདོན་ཁ་བྱས། ཁོ་རང་ཚོ་ཁ་ཁ་འདོན་ནས་མོ་ཊ་འདྲེས་པ་ཟེར། ང་ཚོ་མོ་ཊ་འཁོར་ལོ་བ་ཟེར་གི་རེད། མོ་ཊ་འཁོར་ལོ་བ་མེད་མཁན་མོ་ཊ་ཅིག་བསྡད་འགྲོ་བསྡད་ནས་གཅིག་པ་རེད་ཟེར་ལབ་དགོས་རེད་ལབ་ཡ། ཨོ་དེ་རིང་མེད་པ་བྱས། ངས་སྔོན་མ་ཡིན་ད་ལྟ་དེ་གྲྭ་ཚང་དབུ་བརྙེས་པའི་དུས་སྟོན་ནང་ད་ལྟ་གྲྭ་ཚང་འདི་གི་ བར་ཐེངས་མཛད་སྒོ་བྱེད་དུས་ནས་ངས་དེ་དུས་སྦྱིན་བདག་རེད། དེ་དུས་རིན་པོ་ཆེ་གི་སྐུ་ཚབ་ཨ་ཅོ་ཅོ་རིན་པོ་ཆེ་ཕེབས་རེད། འོ་དེ་དུས་ངས་ཚང་མ་ལ་ཞུས་བཞག་ཡོད། དེ་དུས་ལ་ཞུས་ཡོད། ཚང་མ་མཁྱེན་གྱི་རེད་བ། ང་རང་ཚོ་དེ་འདྲའི་བྱས་ནས་ཁོ་རང་ཚོ་ལ་བསླབས་པ་ནང་བཞིན་བྱས་ནས། མོ་ཊ་བཏང་མཁན་མེད་པ། འཁོར་ལོ་བ་མེད་པ་དེ་འདྲ་མ་ཡིན་པ། སྣོད་ཁྲིད་མཁན་མེད་པ་མ་ཡིན་པ། དངོས་གནས་དྲང་གནས་ངས་སྔོན་མ་ཐེངས་མ་མང་པོ་ཞུས། ད་གཅིག་དང་གཉིས་དེ་ཞུ་མེད་རེད་བ། འཛམ་བུ་གླིང་ནང་ལ་བོད་ཀྱི་གཏམ་དཔེ་ཅིག་འདུག་གསེར་གྱི་ཞུན་མ་ཁོ་ན་བརྩིས་ན་རྙེད་རྒྱུ་མེད་པ་ཟེར་ཅིག་ཨོ་དེ་འདྲའི་གི་ཡ་ནི་བླ་མ་རྩ་ཆེན་པོ། སྐྱབས་རྗེ་ཡོངས་ཁྱབ་རྡོ་རྗེ་འཆང་ང་རང་ཚོ་མཁན་པོའི་གི་མཚན་གནས་བཞེས་ནས་གནང་། དེ་འདྲའི་གི་གནང་ཡ་དེ་དེ་རེད། འོ་དེ་ཚོ་ཆེན་པོ་གནང་དགོས་རེད་བ། ཆེན་པོ་གནང་དགོས་རེད། སྤྱིར་བཏང་ངས་སྐྱབས་རྗེ་ཡོངས་ཁྱབ་རྡོ་རྗེ་འཆང་སྔོན་མ། སྔོན་མ་ཡིན་ན་སྐྱབས་རྗེ་ཡོངས་ཁྱབ་རྡོ་རྗེ་འཆང་སྐུ་མདུན་ལ་ག་འདྲས་ག་འདྲས། མཁན་པོ་དང་བླ་མ་དབང་རྫས་དང་དེ་ཚོའི་གོ་ས་ག་རེ་བསྐོས་ནས་ཁྱེད་རང་ལ་སྤྲད་ཀྱི་ཡིན། ཁྱེད་རང་ཡང་དེ་འདྲས་བྱས་ནས་ནས། ལྷ་བཟང་བསྟན་སྐྱོང་སྐོར་ལ་དེ་འདྲས་བྱས་ནས་བཞག་རོགས་གྱིས་ཟེར་ལབ་ནས། དངོས་ཤུགས་བརྒྱུད་གསུམ་གྱི་སྒོ་ནས་མང་པོ་ཞུས་པ་རེད། དེ་རིན་པོ་ཆེ་གིས་མང་ཆེ་གསུངས་ཡོད་རེད། མཁྱེན་ཡོད་རེད། དེ་འདྲའི་དེ་ལ་ནི་རྗེས་མ་དེ་ལ་བླ་མ་ནག་པོ་དེ་ལབ་དགོས་ཡ། དེ་འདྲའི་གི་ཆགས། དེ་འདྲའི་གི་ནི་ཁྲག་དགོས་ཀྱི་འདུག་དེ་ཚོ་ཚང་མ་མཁྱེན་དགོས་རེད་པ། དེ་ཚོ་ལ་རྩ་བ་ཉིད་ནས་ཐུགས་ལ་ཡོད་མ་རེད། འདོད་པ་ཡོད་མ་རེད། རེ་བ་ཡོད་མ་རེད། ཡིན་ན་ཡང་2008ལོ་ལ་ད་ལྟ་དེ་རྒན་དཔལ་ལྡན་དང་འདི་ཚོ་བཞུགས་འདུག་ང་རང་ཚོ་ལས་ཀྱི་སྣེ་མོ་བ་ཚོ་རིན་པོ་ཆེ་ལགས་ནས་མཁན་པོ་གནང་རོགས་བྱེད་ལབ་ནས་ཞལ་པར་ཕུལ། ཨུ་ཚུགས་མཐའ་སྐྱེལ་བྱས་ནས། ཞལ་བཞེས་གནང་རེད་མ་གཏོགས། དེ་ལ་ནི་མཁན་པོའི་གོ་གནས་ལ་བཞུགས་ཡ། དེ་འདྲའི་འདོད་པ་ཡོད་པ་རྩ་བ་ཉིད་ནས་མ་རེད། དེ་འདྲའི་འདོད་པ་ཡོད་པ་ཡིན་ན། རིན་པོ་ཆེ་སྔོན་མ་ནས་ནི་བརྒྱུད་པ་བླ་མ་དབང་རྫས་དང་དེ་ཚོ་ཕེབས་ནས་གང་ག་གནང་ཚར་རེད། དེ་ཚོ་ཚང་མ་མཁྱེན་པ་གནང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་ཚོ་ཡིན་ན་བླ་མ་སྐྱེས་བུ་དམ་པ་རྣམས་ཀྱི་དངོས་གནས་དྲང་གནས། ཐོག་ལ་དངོས་གནས་དྲང་གནས་ནི་ཆོས་ཀྱི་ཉམས་བཞེས། དོན་དམ་པར་གནང་མཁན་དངོས་གནས་དྲང་གནས་སྔོན་བྱོན་གྱི་ང་རང་ཚོའི་བླ་མ། བརྒྱུད་པ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ལ་སོགས་པ་དེ་དག་གི་སློབ་མ་དངོས་གནས་དྲང་གནས་མཚན་ཉིད་དང་ལྡན་པ། དེ་དག་ལ་ནི་དད་པ་ཡོད་ཟེར་ལབ་ནས་ཡོད་ཟེར། དེ་དག་གི་སྲས་ཀྱི་ཐུ་བོ་དངོས་གནས་དྲང་གནས་དོན་ལ་དེ་ཚོ་དེ་འདྲའི་ཅིག་ཆགས་དགོས། འོ་དེ་འདྲའི་ཅིག་བླ་མ་གཅིག་ང་རང་ཚོ་ལ་ནི་དབུ་ཁྲིད་གནང་དགོས། འོ་དེ་ཚོ་ཡིན་ན་མ་བརྗེད་པ་གནང་དགོས། ཧ་ཅང་གི་ནི་གལ་ཆེན་པོ་རེད་བ། དེ་ཚོ་ཧ་ཅང་གི་གལ་ཆེན་པོ་རེད། འོ་དེ་ཚོ་བྱས་ཨ་ནི་དེ་ནས་དུས་དྲན་ལ་ན་དེ་འདྲའི་རེད། དེ་ཚོ་གནད་འགག་དེ་ཚོ་ཤེས་པར་ཅིག་གནང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ད་ཤེས་པ་གཅིག་པུས་ཕན་གི་མ་རེད། ང་རང་ཚོའི་གི་འདི་ལ་ཡོད་མཁན་གྱི་གནས་བརྟན་བགྲེས་སོང་། རྒྱལ་སྲས་བླ་སྤྲུལ་ཁག་བཀའ་ར་ཉག་དགེ་བའི་བཤེས་གཉེན། སློབ་པ་སློབ་གཉེར་གནང་མཁན་དེ་ཚོ་དམངས་དང་བཅས་པ་ཚང་མ་གིས་ག་རེ་གནང་དགོས་ཡ་རེད། སོ་སོ་ཁུར་ལ་ཕེབས་པའི་ཕྱག་ལས་རེ་རེ་ཡོད་རེད། འོ་དེ་ཕྱག་ལས་དེ་དག་ནི་མ་ནོར་བ་མ་འཁྲུལ་བ། དངོས་གནས་དྲང་གནས་བརྩོན་འགྲུས་ཆུ་བོ་རྒྱུན་གྱི་ས་ཆུ་བོ་རྒྱུན་ནང་བཞིན་གྱིས་སྐྱོང་དགོས་ཡ། དུས་ད་ལྟ་བར་དུ་2008ནང་ནས་ལོ་ངོ་ཧྲིལ་པོ་14ཕྱིན་ཡ་རེད། 14ཕྱིན་ཡ་རེད། 14དེ་ནང་ལ་དངོས་གནས་དྲང་གནས་གང་ག་ལ་ནི་རྗེས་སུ་ཡི་རང་ཞུ་དགོས་ཡ་རེད། འོ་དེ་འདྲའི་གི་གནས་ཆགས་ཡོད་རེད། འོ་དེ་ཡང་ནི་མུ་མཐུད་ནས་རྒྱུན་མཐུད་ནས་གནང་དགོས་ཡ་དེ་ཧ་ཅང་གི་ནི་གལ་ཆེན་པོ་རེད་བ། ང་ཚོ་དེ་ནི་མི་ཚེ་གཅིག་གི་བསམ་བློ་མ་རེད་བ། རྒྱལ་ཁབ་གཅིག་གི་བསམ་བློ་མ་རེད། མི་རིགས་གཅིག་གི་བསམ་བློ་མ་རེད། སངས་རྒྱས་ཀྱི་བསྟན་པ་དེའི་ནང་ནས། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ། དེའི་ནང་ནས་ནི་སྙན་བརྒྱུད་ཀྱི་བསྟན་པ། ཕ་བླ་མ་ཡབ་སྲས་རྣམས་ཀྱི་བརྗོད་བྱ་གྱུར་སྙན་བརྒྱུད་ཀྱི་བསྟན་པ་འདི། ཇི་སྲིད་འཁོར་བ་མ་སྟོངས་ཀྱི་བར་དུ་གནས་ཡག་གི་ཆེད་དུ་ང་རང་ཚོས་ཀྱིས་ནི་དཀའ་ལས་རྒྱག་གི་ཡིན། དེ་ཟེར་ཡོད་རེད་བ། འོ་དེ་འདྲ་སོང་ཙང་། སོ་སོས་ཁུར་ལ་དགོས་པའི་ཆོས་ཕྱོགས་ཀྱི་ཕྱག་ལས་རེ་རེ་ཡོད་རེད། འོ་དེ་མ་འཆུག་པ་དང་། དེ་གནང་དགོས་ཡ་དེ་རྒྱུན་མཐུད་ཐུབ་པ་གནང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་བ། གལ་ཆེན་པོ། གལ་ཆེན་པོ་ནང་ནས་གལ་ཆེན་པོ་རེད། ཇི་ལྟར་ང་ནི་ཉི་མ་སྐྱབས་རྗེ་ཡོངས་ཁྱབ་རྡོ་རྗེ་འཆང་གསུངས་པ་རེད། གསུངས་པ་གཞིར་བཟུང་གིས་ངས་ཚུར་འོག་སུ་ཞུས་ཡོད་རེད། ཡང་ཅིག་གསར་པ་བཟོ་ཡ་འདྲ་པོ་ཅིག་དང་། གཅིག་ཨུ་ཚུགས་བྱེད་ཡ་འདྲ་བོ་དང་། དཔེར་ན་ངས་དེ་འདྲ་དཀྱིལ་འཁོར་སྒྲུབ་ཆེན་ཆེན་པོ། མི་གྲངས་འཛིན་གྲྭ་ཚོགས་ཡ། འོ་དེ་ཚོ་ཡ་གཙོ་དོན་ནི་ངས་ཚང་མ་སྐྱབས་རྗེ་ཀུན་མཁྱེན་རྡོ་རྗེ་འཆང་ལ་བཀའ་འདྲི་ཞུས་ཡོད། སྦྱིན་བདག་ཚོ་གིས་ངས་མི་གྲངས་ཚོགས་དགོས་འདུག་ཟེར། དེ་འདྲ་བྱས་ནས་དེ་ཚོགས་ཐུབ་ན་ཡག་པོ་འདུག་ཟེར་གསུང་མཁན་ནས་དགེ་བཤེས་བསྟན་འཛིན་དཔལ་འབྱོར་ལགས་རེད། སྦྱིན་བདག་ཁོ་རང་གནང་གི་ཡིན། དེ་འདྲ་ཅིག་ཚོགས་ཐུབ་ན་ཡག་པོ་འདུག་ཁོ་རང་གིས་ང་ལ་ཞུས་པ་རེད། ཨ་ནི་སྐྱབས་རྗེ་ཀུན་མཁྱེན་རྡོ་རྗེ་འཆང་ལ་ཡང་ཞུས་པ་རེད། དེ་དུས་རིན་པོ་ཆེ་གིས་གསུང་ཡ། ཡ་ཚོགས་ཡ་དེ་མི་གྲངས་ཚོགས་ཡ་ལས་སླ་པོ་རེད། ཡིན་ནའང་མཇུག་སྐྱོང་ཡ་དེ་ཧ་ཅང་གི་ནི་དཀའ་ལས་ཁག་པོ་རེད། ཚང་མས་ཀྱི་ནི་དགོངས་པ་ཡག་པོ་བཞེས་དགོས་རེད། གསུངས་པ་རེད། གསུངས་པ་བཞིན་དེ་ན་འདི་དང་གཅིག་པ་གཅིག་རྐྱང་རེད། ང་རང་ཚོའི་དེ་2008ལོ་ནས་ཚུར་དུ་དེ་ནས་ཨ་ནི་གྲྭ་ཚང་དབུ་བརྙེས་པ། དེ་ཚོ་སྤྱིར་བཏང་བྱས་ན་དཔལ་འབྱོར་དང་གང་ཅིའི་ཐད་ལ་དཀའ་ལས་ཁག་པོ་རེད་དེ། ཡིན་ན་ཡང་དེ་ལས་དཀའ་ལས་ཁག་དེ་མཇུག་སྐྱོང་ཡ་དེ་རེད་ཟེར་ནས་སྐྱབས་རྗེ་ཀུན་མཁྱེན་རྡོ་རྗེ་འཆང་གིས་གསུང་ཡ་དེ་རེད་བ། དེ་ལ་མཇུག་སྐྱོང་ཡ་དེ་ང་རང་ཚོ་གི་འདི་ན་ཡོད་མཁན་གྱི་དགེ་འདུན་དམངས་ལ་ཕྱག་ལ་ཡོད་རེད། དགེ་འདུན་དམངས་ཀྱི་ཕྱག་ལ་ཡོད་དེ་གཞི་བཟུང་ཡོད་པ་ནང་བཞིན་བྱས་ནས་2008ནས་དུས་ད་ལྟ་བར་དུ་གནང་བ་གཞི་བཟུང་གི་དུས་ན་མུ་མཐུད་ནས་གནང་སོང་ན། དངོས་གནས་དྲང་གནས་ང་རང་ཚོས་ད་2008ལོ་ལ་ཟུར་དུ་ནས་དབུ་པ་ཆེན་པོ་བྱས་ནས་ཟུར་དུ་ནས་འདི་འདྲ་བྱས་ནས་གྲྭ་ཚང་བཙུགས་པ་གཞི་གསར་པ་དེ་ཐབ་གསར་པ་བརྒྱབ་འདི་འདྲ་བསྡད་དགོས་ཡ་དང་དེ་ཚོ་ནི་དངོས་གནས་དྲང་གནས་སྤོབས་པ་དང་ལྡན་པ་གཟི་བརྗིད་དང་ལྡན་པ། འོ་དེ་འདྲས་ཅིག་ཆགས་དགོས། འོ་དེ་འདྲས་སོང་ཙང་ག་རེ་ལ་རག་ལས་ཀྱི་འདུག་དགེ་འདུན་དམངས་ལ་ཕྱག་ལས་ག་རེ་ཡོད་ན་ཁོ་ལ་ཕུལ་བའི་ཕྱག་ལས་དེ་ཚོ་ཡིན་ན། སོ་སོས་ཁོ་ལ་ཕུལ་བའི་ཕྱག་ལས་དེ་མ་ནོར་བར་ཅིག་གནང་དགོས་ཡ་དེ་ཧ་ཅང་གི་ནི་གལ་ཆེན་པོ། སོ་སོ་གི་གནས་སྐབས་གནས་སྐབས་སོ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 ་ལ་དཀའ་ངལ་ཆུང་ཆུང་ཆུང་ཙག་པ་ཙག་ཡོད་རེད། དེ་ཚོ་ཡིན་ན་ནི་2008ལོ་ལ་སོ་སོ་ཟུར་དུ་ཐོན་ཡག་གི་རྒྱུ་མཚན་ག་རེ་རེད་དེ་ལྟ་ནས་ཡོང་བ། བསམ་བློ་དེ་ཚོ་ཡང་བསྐྱར་དྲན་ཅིག་བྱེད་དང་། བྱས་པ་ཡིན་ན་དཀའ་ངལ་དེ་ཚོ་ཚང་མ་ནི་དཀའ་ངལ་མེད་པ་བཟོ་རེད། འོ་དེ་འདྲས་ཅིག་དཀའ་ངལ་དེ་ལས་བྲལ་ཐུབ་ཡ། འོ་དེ་འདྲས་ཅིག་ནི་ཡོང་གི་རེད། དེ་འདྲས་ཅིག་ནས་ནི་དགོངས་པ་བཞེས་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། དེའི་ནང་ནས་ད་གཙོ་བོ་ནང་གི་ཀ་བ་ལྟ་བུ་དེ་སློབ་པ་སློབ་གཉེར་གནང་མཁན་རྣམ་པ་ཚོ་རེད། སློབ་པ་སློབ་གཉེར་གནང་མཁན་རྣམ་པ་ཚོ་ཡིན་ན་སློབ་པ་སློབ་གཉེར་དེ་ཚོ་ནི་ཚུལ་བཞིན་དུ་གནང་དགོས་ཡ། སྤྱིར་བཏང་ཐུན་མོང་མང་པོ་ཞུས་ཚར་རེད་པ། ཨ་ནི། ཚོགས་ལ་ཅིག་ཞུགས་དགོས་དྲན་ནས་ནི། དེ་བྱས་དུས་ནི་ཚོགས་ལ་ཡོང་མཁན་ནི་རྟག་པར་ཞིག་ཚོགས་ལ་ཕེབས་མཁན་དེ་ནི་རྟག་པར་ཞིག་ཕེབས་མཁན་ནི། དེ་རེད། ཚང་མ་ཕེབས་ཀྱི་ཡོད་མ་རེད་པ། ད། རྟག་པར་ཞིག་ཕེབས་བསྡད་མཁན་དེ་ལ་ནི། གཅིག་བྱེད་དགོས་ཀྱི་འདུག་གཉིས་བྱེད་དགོས་འདུག་ཤག་བྱེད་དགོས་འདུག་ནོར་གཅིག་གཅིག་བྱེད་ཀྱི་མི་འདུག་གཉིས་བྱེད་ཀྱི་མི་འདུག་བཤད་བསྡད་ན། ཚོགས་ལ་ཕེབས་མཁན་དང་ནི་རྟག་པར་ཞིག་ཚོགས་བཅར་ཚུལ་བཞིན་དུ་འབྲེལ་བསྡད་མཁན་དེ་ཚོ་ལ་ནི་སྙན་བརྒྱུད་གསལ་པོ་ཡོང་གི་རེད་བསམ་ནས་ཞུ་བདེ་པོ་མི་འདུག་ཞུ་གི་མེད་རེད་བ། ཡིན་ནའི་ད་ལྟ་འདི་ད་ཚང་མ་འདི་ལ་ཡོད། ཚང་མ་གིས་མཁྱེན་དགོས་ཡ་དེ་ག་རེ་ལབ་ན། སློབ་པ་སློབ་གཉེར་གནང་མཁན་གཙོ་བོ་སློབ་པ་སློབ་གཉེར་གནང་མཁན་རྣམ་པ་ཚོས་སོ་སོ་ལ་ནི། སློབ་པ་སློབ་གཉེར་དེ་ལ་བསྡད་ཡོད་དུས་སློབ་པ་སློབ་གཉེར་དེ་མ་འཆོལ་བ་ཅིག་གནང་དགོས། མ་འཆོལ་བ་ཅིག་གནང་དགོས་དེ་ཧ་ཅང་གི་གལ་ཆེན་པོ་དེ་རེད། དེ་ཁྱེད་རང་ནི་2008ལོ་ལ་ད་ཞེ་པོ་ཅིག་བཀའ་བྱེད་ཀྱི་ཡིན་ཟེར་ལབ་ནས། ཐོས་བསམ་བྱེད་ཡ་དེ་ཐོས་བསམ་སྐྱོང་མེད་ལུས་དང་མགོ་བོ་ཆུ་ལ་འཇོ་མ་ཁྲ་ཟེར་ནང་བཞིན་གྱི་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། 2008ལོ་ལ་ད་གང་ག་ཨ་རོ་བུ་རེ་རེ་བྱས་ཞེ་པོ་དེ་རེ་བྱས་བྱས་དེ་འདྲས་བྱས་ནས་ཨ་ནི་ག་ལེ་ག་ལེ་ག་ལེ། སྐྱོང་མེད་ལི་ལི་ནང་བཞིན་བྱས་ནས་སྐྱོང་མེད་ནང་བཞིན་བྱས་ནས་ནི། མགོ་བོ་ཆུ་ལ་འཇོ་མ་ཁྲ་ཟེར་ཁྲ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 ་འདི་འདྲས་བྱས་ན་རྩ་བ་ཉིད་ནས་ཡིན། སྤྱིར་སངས་རྒྱས་ཀྱི་བསྟན་པ་དང་སྒོས་ཨ་ནི་གྲྭ་ཚང་། ཁྱད་པར་དུ་སོ་སོ། སློབ་པ་སློབ་གཉེར་གནང་མཁན་སོ་སོ་ཡིན་ནའང་། དེ་ནི་ག་ལེ་ག་ལེ་ཁ་ཕྱོགས་དེ་བརྗོད་མི་འདུག་ཁ་ཕྱོགས་ནོར་འགྲོ་ངེས་སོ། དེ་འདྲའི་ཆགས་འགྲོ། སོ་སོ་གི་སློབ་པ་སློབ་གཉེར་གནང་ཡག་གི་དོན་དག་དེ་ག་རེ་རེད་འདུག་འདི་ནི་ཇི་སྲིད་བྱང་ཆུབ་མ་ཐོབ་ཀྱི་བར་དུ། དམ་པའི་ཆོས་ལ་སློབ་ཀྱི་ཡིན། སློབ་པ་སློབ་གཉེར་བྱེད་ཀྱི་ཡིན། ཨ་ནི་གཞུང་ཆེན་པོད་ལྔ་གི་ནི་དགོངས་པ་དེ་ཚོ་གཏན་ལ་ཕབ་ནས་ཉམས་སུ་བླངས་ནས་འདི་བྱེད་ཀྱི་ཡིན་ཟེར་ལབ་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི། སློབ་པ་སློབ་གཉེར་གནང་མཁན་ཚོས་ག་ལེ་ག་ལེ་དེ་འདྲས་བྱས་ནས་བྱས་ན་རྩ་བ་ཉིད་ནས་རེད་བ། དེ་ནས་ཧ་ཅང་གི་དེ་ཆགས་འགྲོ་གི་རེད་བ། འབྱུང་ཁུངས་ཆེན་པོ། སངས་རྒྱས་ཀྱི་བསྟན་པ་ཡིན་ན་རེད། སྒོས་གྲྭ་ཚང་ཡིན་ན་རེད། ད་སྒེར་སོ་སོའི་ངོས་ནས་དེ་བརྗོད་མི་དགོས་པ་རེད། འོ་དེ་འདྲ་སོང་ཙང་། གྲྭ་ཚང་ཟེར་དེ་འདུས་སྡེ་ཆེན་པོ་ཅིག་རེད་བ། འདུས་སྡེ་ཆེན་པོ་དེ་ནང་ལ་ཨ་ནི་ཚང་མ་གི་ཆ་ར་གྲོང་སྡེ་ཅིག་སློབ་པ་སློབ་གཉེར་གནང་མཁན་རྣམ་པ་ཡིན་ན་ཧུར་ཐག་ཧུར་ཐག་ཅིག་གནང་དགོས་ཡ། སློབ་པ་སློབ་གཉེར་ཚུལ་བཞིན་དུ་གནང་དགོས་ཡ། དེ་ནས་དཔེ་ཆ་དཔེ་ཁྲིད་ཕེབས་དགོས་ས་དཔེ་ཁྲིད་ཕེབས་དགོས་ཡ། དཔེ་ཆ་འཛིན་སྐྱོང་ཅིག་གནང་དགོས་ས་འཛིན་སྐྱོང་ཅིག་གནང་ཡ། ཆོས་ར་ཕེབས་དགོས་ས་ཆོས་ར་ཚོགས་ལ་ཕེབས་དགོས་ས་ཚོགས་ལ་ཕེབས། འོ་དེ་འདྲས་ཅིག་གནང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། འོ་དེ་ཚོ་ནི་སློབ་པ་སློབ་གཉེར་གནང་མཁན་རྣམ་པ་ཚོ་ཡིན་ན་དེ་ནང་བཞིན་གྱི་ད་ཀ་ར་ཉ་གི་དགེ་བའི་བཤེས་གཉེན་རྣམ་པ་གི་དགེ་བཤེས་རྣམ་པ་ཚོ་ཡིན་ན་སོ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 འི་ཁོག་ལ་བབས་པའི་ཨ་ནི་ཁྱེད་རང་ངས་ཐེངས་མ་མང་པོ་ཞུ་བའི་དགེ་བཤེས་གསར་འགྱེད་སྒང་ལ་ཚང་མ་ལ་ཞུ་གི་ཡོད་རེད་བ། ཞུ་གི་ཡོད་རེད། སྔོན་བྱོན་གྱི་ནི་མཐོང་བ་བརྒྱུད་པའི་ཕྱག་ལེན་མ་ཉམས་པ། བཤེས་གཉེན་ད་ལྟ་ནི་རྒན་རྣམ་པ་ཚོ་བཞུགས་ཡོད་རེད། འོ་དེ་ཚོའི་སྐུ་མདུན་ལ་ཕར་ཁྲིད་ག་འགྲོ་ཡ། དེ་ཚོ་གང་ག་ཡི་དེ་གནང་རོགས་གྱིས་ཟེར་དུས་དགེ་བཤེས་གསར་འགྱེད་ཞུ་མཁན་ཚང་མ་ལ་ཞུ་གི་ཡོད། འོ་དེ་ག་རེ་ཟེར་ན་སྐྱབས་རྗེ་རྣམ་པ་ཡབ་སྲས་རྣམ་པ་ཚོ་གི་སྐུ་མདུན་ལ་ཞལ་མཇལ་གསུང་ཐོས། འོ་དེ་འདྲའི་བྱས་ནས་ནི་ཕྱག་སྲོལ་དེ་མ་ཉམས་པ་ཅིག་ཡོད་རྒྱུ་དེ། ད་ལྟ་བར་དུ་ད་ལྟ་ཡིན་ན་ཡོད་རེད། འོ་དེ་འདྲའི་བྱས་ནས་ནི་རྒན་གྱི་སྐུ་མདུན་ལ་ཁྲིད་ག་འགྲོ་རོགས་གྱིས། ཐེངས་མ་མང་པོ་ཞུ་བས་དེ་ནང་བཞིན་གྱི་གནང་དགོས་ཡ་དེ་ཧ་ཅང་གལ་ཆེ་བ། བླ་མ་རྣམ་པ་ཚོ་ཡིན་ན་སྤྲུལ་པའི་སྐུ་རྣམ་པ་ཚོ་ཡིན་ན་དེ་ནང་བཞིན་རེད། སོ་སོ་གི་བླ་མ་གིས་ནི། བྱེད་སྤྱོད་དང་། འོ་དེ་ཚོའི་སྐོར་དེ་རྒན་རྣམ་པ་ཚོ་ལ་བཀའ་འདྲི་ཞུས་ཡོད། དེ་འདྲས་ཅིག་གནང་། དེ་འདྲས་ཅིག་གནང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ། འོ་དེ་འདྲས་ཅིག་ཆགས་དགོས་རེད། དེ་ཚོ་ཡིན་ན་མ་བརྗེད་པ་བྱས་ཐོག་ལ་བཞག་ནས་དེ་འདྲས་ཅིག་གནང་རོགས་ཅིག་ཞུ་ཡ། དེ།